ལྷན་རྒྱས་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚེ་བརྟན་རྡོ་རྗེ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། འདི་ག་རླུང་འཕྲིན་ཁང་གི་གསར་འགོད་པས་རྒྱ་གར་ལྷོ་ཕྱོགས་མོན་གྷོ་ནས་གནས་ཚུལ་བཏང་བར་གཞིགས་ན། ཕྱི་ཟླ་12པའི་ཚེས་13ཉིན་འབྲས་སྤུངས་ཚོགས་ཆེན་དུ་གསུང་ཆོས་ཀྱི་གོ་སྒྲིག་ཚོགས་ཆུང་སོགས་ཀྱིས་སེར་སྐྱ་མི་མང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྟགས་རང་མཚོན་ཆེད་དུ་མདོ་ལུགས་ཀྱི་ཆོ་གའི་སྒོ་ནས་བརྟན་བཞུགས་འདེགས་འབུལ་ཞུས་པའི་སྐབས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཀའ་སྩལ་དོན། འདི་གར་དགའ་ལྡན་ཁྲི་རིན་པོ་ཆེ་མཚུངས་མེད་ཆོས་ཀྱི་རྗེ་འཇམ་མགོན་རྒྱལ་བའི་རྒྱལ་ཚབ་ཐུབ་བསྟན་ཉི་མའི་ཞལ་སྔ་ནས་དབུ་མཛད་དེ་ཆོས་རྗེ་རྣམ་པ་གཉིས་དང་སེ་འབྲས་དགའ་གསུམ་གྱི་མཁན་པོ་ལས་ཟུར་རྣམ་པ། ཆེན་པོ་ཧོར་གྱི་མཁན་པོ་བཅས་ཁྱེད་རང་ཚོ་དེ་འདྲ་མང་པོ་ཞིག་འཛོམས་བྱས་བརྟན་བཞུགས་གནང་གི་ཡོད་པར་ཐུགས་རྗེ་ཆེ་ཞུ་གི་ཡིན། འབྲས་སྤུངས་ཚོགས་ཆེན་དེ་ནི་བྱིན་གྱིས་བརླབས་པ་ཞིག་ཡིན། སྔ་མ་རྒན་པད་མ་རྒྱལ་མཚན་བཞུགས་པའི་སྐབས་སུ་ཐུགས་ཁུར་བསྐྱེད་པ་དེ་འདྲ་ཡིན། ངོས་ཀྱིས་འདིའི་ནང་8000པའི་ཞལ་ལུང་མང་པོ་ཞིག་བཏོན་པ་རེད། ཅེས་སོགས་བཀའ་སྩལ་གནང་བཞག་ཡང་ཕྱི་ཟླ་11པའི་ཚེས་26ཉིན་བོད་མདོ་སྨད་མཚོ་ལྷོ་ཆབ་ཆ་གསོ་རིག་སློབ་གྲྭ་ཆེན་མོའི་སློབ་མ་1000ལྷག་ཙམ་གྱིས་རྒྱ་ནག་གཞུང་གིས་བོད་ལ་འཛིན་པའི་དྲག་གནོན་སྲིད་བྱུས་སྤྱི་དང་། ལྷག་པར་དུ་བོད་ནང་རང་ལུས་མེར་སྲེག་གཏོང་མཁན་རྣམས་ལ་རྒྱ་ནག་གཞུང་གིས་མ་ཉེས་ཁ་གཡོག་བྱས་པ། དེ་བཞིན་བོད་ཀྱི་སྐད་ཡིག་རྦད་དེ་རྩ་མེད་གཏོང་རྒྱུའི་དྲིལ་བསྒྲགས་བྱས་པར་བརྟེན། སློབ་མ་ཚོས་བྱ་ངན་དེར་ཞི་བའི་ངོ་རྒོལ་གནང་དུས་རྒྱ་ནག་གཞུང་གི་ཉེན་རྟོག་པས་དྲག་གནོན་བྱས་ཏེ་སློབ་ཕྲུག་མང་པོར་རྨས་སྐྱོན་བཏང་ཡོད་པ་མ་ཟད། ཕྱི་ཚེས་5ཉིན་སློབ་མ་རབ་བརྟན་ལགས་དང་དབང་འདུས་ཚེ་རིང་ལགས། བྱམས་པ་ཚེ་རིང་ལགས། ཆོས་སྐྱོང་ལགས། བཀྲ་ཤིས་ཀུན་བཟང་ལགས། རྡོ་ལྷ་ཚེ་རིང་ལགས། སངས་རྒྱས་དོན་གྲུབ་ལགས། ཀུན་བཟང་འབུམ་ལགས་བཅས་སློབ་མ་ལྔ་ལ་དུས་ཡུན་ལོ་5རེའི་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་རེད། བཙོན་འཇུག་བྱས་པའི་སློབ་མ་དེ་དག་ཚང་མ་ལོ་ན་23མན་ཆད་ཀྱི་ན་གཞོན་རྐྱང་རྐྱང་རེད་འདུག་ཡང་རྒྱ་ནག་གཞུང་གིས་བོད་ཀྱི་ཨ་མདོ་རེབ་གོང་རྩེ་ཁོག་ནས་བོད་པ་ལྔ་འཇུ་བཟུང་བྱས་བཞག་རེབ་གོང་ས་གནས་སུ་བོད་དོན་ལས་འགུལ་ཐེངས་མང་སྤེལ་ཙང་ས་གནས་དེ་ནས་བོད་པ་མང་པོ་འཇུ་བཟུང་བྱེད་བཞིན་ཡོད་པ་རེད། སྤྱི་ཟླ་12པའི་ཚེས་12ཉིན་རྩེ་ཁོག་རྫོང་གི་དཔོན་སྐོར་སྡེ་བ་ནས་རང་ལོ་47བྱས་པའི་ལྕགས་ཐར་ལགས་དང་ནག་དོང་སྡེ་ནས་རང་ལོ་30ཙམ་བྱས་པའི་ཤ་བོ་ལགས་གཉིས་འཇུ་བཟུང་བྱས་ཡོད་པ་དང་། ཁོང་གཉིས་ཀ་ཡུལ་དེའི་སྔགས་པ་དགོན་པའི་སྔགས་པ་རེད་བཞག་དེ་ནས་བར་སྐོར་སྡེ་བ་ནས་ཡིན་པ་བཙུན་མ་ཆོས་སྒྲོན་ལགས་འཇུ་བཟུང་བྱས་ཡོད་པ་དང་། ཁོང་ནི་ཡུལ་དེའི་བཙུན་དགོན་གྱི་དགེ་བསྐོས་རེད་བཞག་བར་སྐོར་སྡེ་བ་ནས་བཙུན་མ་རིག་བཤད་ལགས་འཇུ་བཟུང་བྱས་ཡོད་པ་དང་། ཁོང་ནི་ད་ལོ་ཕྱི་ཟླ་11པའི་ཚེས་25ཉིན་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་ལ་ངོ་རྒོལ་གནང་མཁན་བཙུན་མ་སངས་རྒྱས་སྒྲོལ་མ་ལགས་དང་ཕ་མ་གཅིག་གི་སྐུ་མཆེད་བགྲེས་པ་དེ་རེད་བཞག་ཡང་རྡོ་རྫོང་དགོན་པའི་འགན་འཁུར་བ་ཡིན་ཞིང་ད་ལོ་དགུང་གྲངས་49ཟིན་པའི་དགེ་འདུན་པ་བརྩོན་འགྲུས་ལགས་འཇུ་བཟུང་བྱས་བཞག་སྤྱི་ཟླ་12པའི་ཚེས་10ཉིན་ཡོ་རོབ་དམིགས་བསལ་སྐུ་ཚབ་སྐལ་བཟང་རྒྱལ་མཚན་ལགས་ཀྱིས་སུད་སི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་འཐུས་མི་རྣམས་དང་རྒྱལ་ས་བན་དུ་མཇལ་འཕྲད་གནང་བའི་སྐབས་གསུངས་དོན། ད་ལྟ་བོད་ནང་ལ་བོད་པ་ཚོས་རང་ལུས་མེར་སྲེག་བཏང་པའི་ཛ་དྲག་གི་གནས་སྟངས་ཆགས་ཡོད་པ་དང་། 2008ལོའི་བོད་ས་ཡོངས་རྫོགས་ནས་བོད་པ་ཚོས་རྒྱ་ནག་གཞུང་གི་དམ་དྲག་གི་སྲིད་བྱུས་ལ་ཞི་བའི་ངོ་རྒོལ་བྱས་པ་ནས་བཟུང་། ཕྱི་རྒྱལ་ཡུལ་སྐོར་སྤྲོ་འཆམ་པ་དང་གསར་འགོད་པ་སོགས་རྒྱལ་སྤྱིའི་མི་སྣ་བོད་དུ་འགྲོ་རྒྱུར་དམ་དྲག་བྱས་པ། ལྷག་པར་དུ་བོད་པ་ཚོ་དུས་རྟག་ཏུ་འཇིགས་སྣང་དང་དངངས་སྐྲག་ངང་གནས་མུས་ཡིན་པ་སོགས་ར་སྤྲོད་གནང་ནས་ངོ་སྤྲོད་གནང་པའི་སྐབས། སུད་སི་གྲོས་ཚོགས་ཀྱི་འཐུས་མི་རྣམས་ཀྱིས་གྲོས་ཚོགས་ཀྱི་ཆ་རྐྱེན་འོག་ཏུ་མཐུན་རྐྱེན་ཇི་ཡོད་རྣམས་བེད་སྤྱོད་བཏང་སྟེ། རང་ནུས་གང་ཡོད་ཀྱིས་སུད་སི་གཞུང་ལ་རྒྱ་ནག་གཞུང་དང་ལྷན་དུ་བོད་དོན་གླེང་མོལ་གནང་རྒྱུར་གནོན་ཤུགས་སྤྲོད་རྒྱུ་མ་ཟད། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་སྲུང་སྐྱོབ་དགོས་འདུན་ལྟར་བོད་མིའི་དཀའ་ངལ་སེལ་རྒྱུར་རྒྱ་ནག་གཞུང་ལ་འབོད་སྐུལ་ཧུར་ཐག་གནང་རྒྱུའི་ཞལ་བཞེས་གནང་བཞག་ལྷན་རྒྱས་རྣམ་པ་ཚོ། ཐེངས་འདིའི་གསར་འགྱུར་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོའི་ལེ་ཚན་གསན་པར་ཐུགས་རྗེ་ཆེ།